ཁ་སང་བོད་མི་མང་སྤྱི་འཐུས་ལྷན་ཚོགས་ནས་ཆེས་མཐོའི་ཁྲིམས་ཞིབ་ཁང་གི་ཁྲིམས་ཞིབ་པ་གསུམ་པོས་ཉེ་སྔོན་གྲོས་ཚོགས་ཕར་འགྱངས་ཀྱི་གནད་དོན་དང་འབྲེལ་བའི་ཐག་གཅོད་གནང་བ་དེ་བཅའ་ཁྲིམས་ཀྱིས་ཁྲིམས་ཁང་ལ་བསྐུར་བའི་སྐུ་དབང་ལས་བརྒལ་གྱི་ཡོད་སྐོར་གསུངས་ནས། ཁོང་རྣམ་པ་གསུམ་འཕོ་འགྱུར་གྱི་གྲོས་ཆོད་གཏན་འབེབས་གནང་ཡོད་པ་ལྟར། དེ་རིང་ཁྲིམས་ཞིབ་པ་རྣམ་པ་གསུམ་པོས་གསར་འགོད་ལྷན་ཚོགས་ཤིག་སྐོང་ཚོགས་དང་སྦྲགས་གནད་དོན་འདིའི་ཐད་གསལ་བཤད་གནང་དོན། ཆེས་མཐོའི་ཁྲིམས་ཞིབ་ཁང་གིས་ཁྲིམས་འགལ་བྱས་མེད་ཞུ་བ་གཅིག་བྱས། ཁྲིམས་འགལ་བྱེད་མཁན་དེ། སྤྱི་འཐུས་ཚོགས་གཙོས་དབུས་པའི་གི་རྒྱུན་ལས་11་དེ་རེད། དེ་ཙང་དེའི་གི་ད་ཁྲིམས་འགལ་བྱས་པའི་གི་ལས་ཀ་འདི་ལོ་རྒྱུས་ཀྱི་འགན་འདི་ཆེས་མཐོའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་གཙོ་དང་རྒྱུན་ལས་11་ལ་ཡང་འཁེལ་དགོས་རེད་ཟེར། ཆེས་མཐོའི་ཁྲིམས་ཞིབ་ཁང་གི་ཁྲིམས་ཞིབ་པ་གསུམ་དེ་བོད་གཞུང་ཞབས་རྙིང་པ་ལས་ཀ་ལོ་མང་པོ་བྱས་མྱོང་མཁན་ཅིག་ཡིན། དེ་ཡིན་པའི་ཆ་ནས་རྩ་བའི་འདི་འདྲའི་གི་ཐོག་ནས་ང་ཚོས་ཨེ་ནི་ཁྲིམས་འདི་བཞག་ཡོད་དེ། ཡིན་པས་ནས་ང་ཚོ་ད་བཅའ་ཁྲིམས་ནི་ཡ་ཨེ་ནི་གུས་བརྩི་ཞུ་ཡག་གི་ཐོག་ནས་ཨ་ནི་དེ་རིང་ད་ལྟ་འདི་ཚོགས་འདུ་འདི་གྲོལ་སོང་ན་ཨ་ནི་ང་ཚོ་གསུམ་འདི་ལས་འགན་ཕྱིར་བཤོལ་བྱས་ཡིན། ལས་མཚམས་བཞག་ཡིན་ཞུ་ཡག་གཅིག་ཡིན། གཞི་རྩའི་ད་ལན་བཙན་བྱོལ་བོད་མིའི་ཆེས་མཐོའི་ཁྲིམས་ཞིབ་ཁང་དང་བོད་མི་མང་སྤྱི་འཐུས་ལྷན་ཚོགས་དབར་བཅའ་ཁྲིམས་འགལ་འཛོལ་བྱུང་མིན་གྱི་གནད་དོན་ཁྲོད། བོད་མི་མང་སྤྱི་འཐུས་ལྷན་ཚོགས་ནས་བཅའ་ཁྲིམས་དོན་ཚན་40་པ་འགལ་སྐོར་དང་། ཆེས་མཐོའི་ཁྲིམས་ཞིབ་ཁང་གིས་སྤྱི་དམངས་ཁྲིམས་ཡིག་དོན་ཚན་69་པའི་ནང་གསེས་ལྟ་བ་ཞེས་པ་གསར་འཇུག་གི་ཐག་གཅོད་གནང་བ་དེ་བཅའ་ཁྲིམས་ལས་འགལ་གྱི་ཡོད་སྐོར་གྱི་འཕོ་འགྱུར་གྱི་ཐག་གཅོད་གནང་ཡོད་སྟབས། དེ་རིང་ཁྲིམས་ཞིབ་པ་གསུམ་པོས་ཁོང་རྣམ་པའི་ཕྱོགས་ཀྱི་རྒྱབ་ལྗོངས་དང་བཅས་པ་ཞིབ་ཕྲ་ངོ་སྤྲོད་གནང་བའི་རྗེས། ད་ལན་འཕོ་འགྱུར་གྱི་བྱ་རིམ་ལག་བསྟར་བྱས་པ་ནི་ཁྲིམས་འགལ་ཡིན་སྐོར་གསུང་གི་འདུག། བྱ་རིམ་ཐོག་ནས་མ་འགྲིག་པས་ནི་ང་ཚོ་དགོངས་པ་ཞུ་དགོས་རེད་པ། ཡིན་པས་ནི་ང་ཚོ་ད་ལྟ་དགོངས་པ་ཞུ་དགོས་རེད། མ་འོངས་པ་ལ་ད་ལྟ་ནང་བཞིན་བྱས་པས་ན་ཨེ་ནི་གནས་ཚུལ་ག་རེ་ཆགས་ཀྱི་རེད། ཨེ་ནི་ང་ཚོ་དམངས་གཙོ་ཚད་མཉམ་རེད་པ། ཨེ་ནི་ཅིག་ག་རེ་ཟེར་རེད། Checks and balance ཟེར་དེ་ཚོ་ག་པར་སླེབས་རེད་དམ། ཨེ་ནི་ང་ཚོ་དེ་ག་རེ་ཟེར་རེད། གྲོས་ཚོགས་དེ་རྦད་དེ་དབང་ཆེན་པོ་ཆགས། ཨེ་ནི་གཞན་དག་ཚང་མ་ག་རེ་ཟེར་རེད། ད་ཕུད་ཡག་ཉེན་ཁ་འདུག་བསམ་ནས་བཤད་བསྡད་ཡག་ག་རེ་ཆགས་ཀྱི་རེད་པ། དེ་ཆགས་ན་ང་ཚོ་ག་པར་ཆགས་སོང་། ལས་བྱེད་ཡིན་ནའི་རེད། སུ་ཡིན་ནའི་རེད། ལྟ་བ་བཙུགས་དགོས་རྒྱུ་མཚན་དེ་ག་རེ་ཟེར་ན་ད་ཅི་ཞུས་པ་ནང་བཞིན་རེད་པ། ཨེ་ནི་སོ་སོའི་རྒྱལ་ཁབ་ཀྱི་ག་རེ་ཟེར་རེད། འགྲོ་མིའི་ཐོབ་ཐང་ཡ་འགྲོ་ག་རེ་ཟེར་ད་གཞི་རྩའི་ཐོབ་ཐང་ཨེ་ནི་ཁྲིམས་ཀྱི་ཐོབ་ཐང་ལ་སོགས་པ་དེ་འདྲའི་གི་ཐོག་ལ་ཡ་ད་གནོད་འགེལ་བྱེད་མཁན་བྱུང་བ་ཡིན་ན། ཨེ་ནི་ཡར་ཞུ་མཁན་བྱུང་ན་ད་འགྲིག་པ་རེད་པ། ད་ཁྲིམས་དང་མཐུན་པ་ཆགས་ཏེ། ཞུ་མཁན་མེད་པ་བྱས་ཨེ་ནི་ཆེས་མཐོའི་ཁྲིམས་ཞིབ་ཁང་གིས་གཟིགས་པ་ཡིན་ན། ཨེ་ནི་འདི་ཁྲིམས་ཀྱི་ག་རེ་ཟེར་ངོས་བཞེས་ཐོག་སུ་མོ་ཊོ་བཏང་བྱས་ཨེ་ནི་འདིའི་ཐོག་ལ་ཡར་བྱས་ཡོད་རེད། དེ་རིང་བོད་མི་མང་སྤྱི་འཐུས་ལྷན་ཚོགས་ནས་འདེམས་སྒྲུག་ཚོགས་ཆུང་ཁག་གི་ཚོགས་མི་བསྐོ་གཞག་གནང་མཁན་གྱི་ཚོགས་ཆུང་བཅས་པར་བཅའ་ཁྲིམས་ནང་བསྐྱར་བཅོས་གནང་འགོ་བཙུགས་སོང་ལ། བར་བརྒལ་ཚོགས་གཙོའི་དམ་བཅའ་འབུལ་ས་ལ་སོགས་པའི་གནད་དོན་དང་འབྲེལ་བའི་ཁྲིམས་སྒྲིག་ཁག་བསྐྱར་བཅོས་སླད་སྤྱི་ཟླ་5་པའི་ནང་གྲོས་ཚོགས་འཕར་མ་ཞིག་ཀྱང་འཚོགས་རྒྱུའི་དགོངས་པ་བཞེས་བཞིན་འདུག། བཞུགས་སྒར་རྡ་རམ་ས་ལ་ནས་ཨ་རི་རླུང་འཕྲིན་ཁང་གི་གསར་འགོད་པ་བསྟན་འཛིན་བཟང་མོ་ཡིན།